སྒྲུབ་ཁག་བདུན་སྔོན་དུ་འགྲོ་བའི་ཐོག་ནས་ད་གཏེར་བདག་གླིང་པ་དང་རྡོ་རྗེ་གྲགས། ཨ་ནི་ག་ཟེར་དགོས་རེད། རིག་འཛིན་རྡོ་རྗེ་གྲགས་ཀྱི་དང་ཁོ་རང་ཚོ་གིས་ཨ་ནི་སྒྲུབ་ཁག་བདུན་སྔོན་དུ་འགྲོ་བའི་ཐོག་ནས་འདི་གནང་བ་ཡིན་གསུང་ཡ་དེ་ཕྱི་ལོ་1675་ལ་ཆགས་ཀྱི་ཡོད་རེད། ཨ་ནི་སྐབས་དེ་དུས་གོང་ས་ལྔ་པ་ཆེན་པོའི་རྣམ་ཐར་ནང་ག་རེ་ཐོན་ཡོད་རེད་ཟེར་ན། སྐབས་དེར་རུ་སྲིད་པའི་གྲིབ་མ་ལྟ་བུ་ཀུན་གྱིས་ཚོར་བ་བྱུང་སོང་། ཨ་ནི་ཚང་མ་ལོ་ཡིད་ཆེས་པའི་གནས་སུ་གྱུར་སོང་ཟེར་འདུག་ལ། ཀུན་བཟང་ན་ད་གང་ལྟར་གྱི་དྲག་པོའི་ལས་སྦྱོར་གནང་བ་དེ་གནད་ལ་སྨིན་པ་བྱུང་བ་དེ་གསལ་པོ་ཐོན་གྱི་ཡོད་རེད། ད་དེ་དང་མཚུངས་པ་བྱས་ནས། གོང་ས་ལྔ་པ་ཆེན་པོའི་རྣམ་ཐར་གཅིག་པུ་མ་རེད། དེ་ནང་ལོགས་ལ་གཏེར་བདག་གླིང་པའི་རྣམ་ཐར། སྨིན་གླིང་ལོ་ཆེན་དྷརྨ་ཤྲཱི་གིས་མཛད་པ་དེ་ནང་ལོགས་ལ་གསལ་པོ་བཞུགས་འདུག་དུས་རྒྱལ་ལ་ཨ་ནི་དེ་གནང་བའི་ཁ་ཐུག་རེད། ད་དེ་དུས་སྐབས་དེ་དུས་དུས་རྒྱལ་ཟེར་ཐ་སྙད་ཆགས་ཚར་ཡོད་ན་མེད་ན་གང་ཞིག་དུས་ཆུ་མིག་སྐམ་པོ་ལ་ཡོད་བསྡད་པའི་འབྱུང་པོ་མི་མ་ཡིན་ཟེར་དེ་འདྲ་ཞིག་གསུང་གི་ཡོད་རེད། དུས་རྒྱལ་ཟེར་མི་དེ་གཏིང་ཆགས་པ་སུ་འདྲ་ཞིག་གཏིང་འཁེལ་བ་སུ་འདྲ་ཆགས་ཡ་དེ་ལ་བརྒྱུད་རིམ་གང་ལ་གང་འཚམ་ཅིག་འདུག་ཨ་ནི་རུ་སྲིད་པའི་དྲི་ང་ལྟ་བུ། རུ་སྲིད་པའི་དྲི་ང་བ་ཨ་ནི་དྲི་མ་ངན་པ་དེ་ཀུན་གྱིས་ཚོར་བ་བྱུང་སོང་། ཨ་ནི་དེའི་ཚིག་གཅིག་པ་འདྲ་བོ་ཅིག་དེ་ན་འཁོད་ཤག་གཏེར་བདག་གླིང་པའི་རྣམ་ཐར་གྱི་ནང་ལོགས་ལ་དེ་གཅིག་རེད། དེ་ཡིན་ཙང་ད་དེ་ནས་གང་ལྟར་ཅིག་རྟགས་ཐོན་པ་བྱུང་སོང་གསུང་ཡས་དེ་གོང་ས་ལྔ་པའི་རྣམ་ཐར་ན་ཡོད་རེད། སྨིན་གླིང་ལོ་ཆེན་གྱིས་མཛད་བཞག་པའི་གཏེར་བདག་གླིང་པའི་རྣམ་ཐར་ན་ཐོན་གྱི་ཡོད་རེད། ད་དེ་ནས་བཟུང་སྟེ་ཕྱི་ལོ་1675་ལ་དྲག་པོའི་སྦྱིན་སྲེག་དེ་འདྲ་གནང་རྗེས། དེ་ནས་བཟུང་སྟེ་ཕྱི་ལོ་1675་ལ་དེ་འདྲ་ཆགས་པ་རེད། དེ་ནས་ལོ་49་ཙམ་གྱི་རྗེས་ལ་ཕྱི་ལོ་1721་བར་དུ་དུས་རྒྱལ་གོ་མེད་ཚོར་མེད་ཆགས་པ་རེད། ད་ཆགས་པ་ག་རེ་ཟེར་ན། བདག་ཆེན་བསོད་ནམས་རིན་ཆེན་གྱི་རྩ་ལ་ཨ་ནི་དུས་རྒྱལ་དེ་ང་དགེ་ལུགས་པའི་དམ་སྲི་ཡིན་ཟེར་བྱུང་ཡས་དེ། བདག་ཆེན་བསོད་ནམས་རིན་ཆེན་དགུང་ལོ་17་ཁ་ཐུག་ལ་རེད་ཟེར་གྱི་ཡོངས་འཛིན་ཁྲི་བྱང་རིན་པོ་ཆེས་གསུངས་ཡོད་རེད། བདག་ཆེན་དགུང་ལོ་17་ཁ་ཐུག་ལ་ཕྱི་ལོ་1721་ཆགས་བསྡད་ཡོད་རེད། ད་འདི་དུས་རྒྱལ་ཁོ་རང་གི་བསྟོད་འགྲེལ་ན་གསལ་པོ་ཡོད་རེད། དེ་འདྲ་སོང་ཙང་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྲོངས་ནས་ལོ་60་ཅིག་རྗེས་ལ། 60་ལྷག 60་ག་ཚོད་རེད་ཅིག་བར་དུ་འདུག་བདག་པོ་རྒྱག་མཁན་དུ་མ་སོང་ན་ཅིག་སྲུང་མ་ལ་མངའ་གསོལ་བྱས་ཟེར་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་སོང་ཙང་གནས་ཆུང་ཆོས་རྒྱལ་ཆེན་པོ་གིས་གསུངས་ཡ་གི་ཨ་སྲས་འཁྱམ་པོ་གསུངས་དེ་དེ་འདྲ་ཅིག་བར་དུ་ལ་འདུག་དེ་འགྲོ་དེ་རེད། ད་ལོ་17་གྱི་དུས་གྲགས་པ་རྒྱལ་མཚན་གྲོངས་ནས་ལོ་17་གྱི་རྗེས་ལ་གོང་ས་ལྔ་པ་ཆེན་པོ་དང་བླ་ཆེན་གཞན་རྣམ་པ་ཚོ་གིས་དྲག་པོའི་ལས་བྱེད་གནང་བྱས་ནས། ཨ་ནི་ལོ་17་གྱི་རྗེས་ལ་དེ་ནས་གོ་མེད་ཚོར་མེད་ཆགས་བྱས་ནས་ཕྱི་ལོ་1721་བར་དུ་ལོ་49་ཙམ་གྱི་རྗེས་ལ་དེ་བར་དུ། གོ་མེད་ཚོར་མེད་ཆགས་ཀྱི་གནོད་པ་སྐྱེལ་གྱི་འདུག་ཟེར་ཅེས་གོ་ཡ་མེད་པ་ཆགས་པ་རེད། ད་ཕྱི་ལོ་1721་གི་ལོ་ལ་བདག་ཆེན་བསོད་ནམས་རིན་ཆེན་གྱི་རྩ་ལ་ང་དགེ་ལུགས་པའི་དམ་སྲི་ཡིན་ཟེར་ནས་དེ་འདྲ་ཅིག་སླེབས་པ་རེད། སུ་ཡིན་ཟེར་སྐད་ཆ་དྲིས་དུས་སྒང་ལ། ད་དེ་ལ་ད་དུས་རྒྱལ་དེ་གྲགས་ནས་ད་ལྟ་བར་དུ་ཕྱིན་པ་རེད། ད་ཕྱི་ལོ་1721་ནས་དུས་རྒྱལ་ཟེར་སྲུང་མ་རེད་ཟེར་འགོ་དེ་ནས་བཙུགས་པ་རེད། ད་བྱུང་རིམ་འདྲ་བོ་དེ་འདྲ་ཅིག་རེད། ད་ནང་ཆོས་ནས་དེ་བསམ་བློ་འཁོར་བསྡད་ཡོད། གོང་ས་མཆོག་གིས་དུས་རྒྱལ་ད་བཀའ་བསྒོ་གནང་བ་ཟེར་ན་རེད། དུས་རྒྱལ་གྱི་ཐོག་ནས་བཀའ་སློབ་འདི་འདྲ་ཅིག་ཕེབས་པ་ཡིན་ན། བཀའ་སློབ་ཕེབས་ཚར་བའི་རྗེས་ལ་ཨ་ནི་ག་སོག་རེད། རྙོག་དྲ་ཡོང་ཡ་དང་དེ་འདྲའི་དགོངས་པ་ནི་མང་ཆུད་པ་དེ་འདྲ་རྩ་ནས་མ་རེད་རེད་བ། ཡིན་ན་ཡང་ཅིག་དེ་འདྲའི་གི་དཀའ་རྙོག་ཅིག་ཡོང་གི་ཡོད་རེད་དེ། དཀའ་རྙོག་དེ་ད་ག་སོག་རེད། སྤྱི་ཡི་དོན་དག་ལ་ད་ཆེན་པོའི་དོན་དག་ལ་ཆུང་ངུ་བློས་བཏང་ཟེར་ན་རེད། གང་ལྟར་ཅིག་བོད་བསྟན་སྲིད་དང་སངས་རྒྱས་ཀྱི་བསྟན་པ་སྤྱི་དང་ཨ་ནི་དགེ་ལུགས་པའི་བསྟན་པ་རྗེ་བདག་ཉིད་ཆེན་པོ་ཁོ་རང་རང་གིས་གང་སྲོལ་བཏོད་ནས་ཅིག་བཞག་ཡོད་རེད། དེ་ད་ག་རང་མུ་མཐུད་ནས་བསྡད་ཡ་དང་ཨ་ནི་ད་ག་ནང་གི་ཆོས་ལུགས་མཐུན་སྒྲིལ་དང་། དེ་རྗེས་ཀྱི་ཐོག་ནས་དེ་རྗེས་ལ་དགོངས་པ་བཞེས་བྱས་ནས་བཀའ་ཕེབས་པ་དེ་གསལ་པོ་རེད། དེ་འདྲ་ཡིན་ཙང་། གོང་ས་མཆོག་གིས་བཀའ་སློབ་ཕེབས་དགོས་ཡ་དེ་ཕྱི་ལོ་1976་ཡན་ཡིན་འདུག་པ་ཅིག་ནས་རེད། ཟེར་ན་སྤྱི་བཏང་ནས་ང་རང་ཚོ་ད་འདི་ཡིན་པ། ཕྱི་ལོ་1996་ལ་གོང་ས་མཆོག་གིས་ད་དཔྱིད་ཆོས་ཀྱི་སྐབས་ལ་བཀའ་སློབ་ཅིག་ཕེབས། དེའི་རྗེས་ལ་ཟླ་བ་གཅིག་གཉིས་རྗེས་ལ་བཀའ་སློབ་ཅིག་ཕེབས་ཡོད་རེད། བཀའ་སློབ་ཧ་ཅང་རྒྱས་པོ་ཅིག་དེའི་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་སྤྱིའི་དབང་དུ་བྱས་ནས། སྲུང་མ་བསྟེན་སྟངས་ཀྱི་འགྲོ་སྟངས་ག་རེ་ཡིན་པ། ད་ཉན་ཐོས་ཀྱི་གཞུང་ནས་ག་འདྲ་ཡིན་པ། བྱང་ཆུབ་སེམས་དཔའི་སྡེ་སྣོད་ནས་ག་འདྲ་ཡིན་པ། ད་ནང་གི་སྔགས་ཀྱི་གཞུང་ནས་ག་འདྲ་ཡིན་པ། ད་བཀའ་སློབ་ཧ་ཅང་གི་ད་ག་སོག་རེད། སྤྱི་བཏང་གི་བསྟན་པ་ལ་ཤ་ཚ་མཁན་མི་གཅིག་ཡིན་ན་དེ་བྱེད་དགོས་ཡ་ཅིག་ཡིད་དབང་འཕྲོག་དགོས་ཡ་ཅིག་དང་། ད་ཅི་གསུང་བཀའ་སྒྲུབ་མ་ཞུས་རང་ཞུས་སུ་དགོས་ཡ་ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་ཡི་འགྲོ་སྟངས་ཀྱི་དབང་དུ་བྱས་ནས་བསྟན་པ་སྲུང་བའི་བསྟན་སྲུང་དེ་རྗེས་དེ། བསྟེན་སྟངས་ག་འདྲ་ཡིན་མིན་སྐོར་ལ་གསལ་པོ་ཞེ་དྲག་གསུངས་ཡོད་རེད། མ་ཟད་པའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གསལ་པོ་ཞེ་དྲག་རེད། ལྷ་གསོལ་འདྲེ་གསོལ་བྱས་ཤུགས་ཆེན་པོ་ཆགས་ཡོད་རེད། དེ་ལ་ཁོང་གིས་དེ་གསུང་གི་ཡོད་རེད། བསྟན་པ་སྤྱི་ཡི་འགྲོ་སྟངས་དབང་དུ་བྱས་པ་ཡིན་དེ་འགྲིག་གི་མི་འདུག་ཟེར་བཀའ་ཕེབས་ཡོད་རེད། བསྟན་པ་སྤྱི་ཡི་རྣམ་གཞག་ལ་ང་ཚོ་སྐྱབས་དེ་སྲུང་མ་ཐུབ་ཡོད་མ་རེད། སྐྱབས་སྲུང་རེད། ད་སྐྱབས་སྲུང་གི་བསླབ་བྱ་གི་ནང་ལོགས་ལ་ཅིག་འཇིག་རྟེན་པའི་ལྷ་སྲུང་ལ་སྐྱབས་སུ་བཅུག་མི་འོས་པ་རེད། དེ་ནང་པ་ཅིག་ཡིན་པའི་ངོས་ནས་ནང་པའི་ཁྲིམས་རེད། གཞི་རིམ་གྱི་ཁྲིམས་དེ་རེད། ད་སངས་རྒྱས་ཁྱེད་རང་གི་རྗེས་སུ་འགྲོ་གི་ཡིན། སྟོན་པ་ཤཱཀྱ་ཐུབ་པས་ང་ཁྱེད་རང་གི་རྗེས་སུ་འཇུག་གི་ཡིན་ཟེར་ལབ། ཁྱེད་རང་གིས་གསུངས་པ་དེ་ངས་སྒྲུབ་གི་ཡིན་ཟེར་ལབ། ད་གསུངས་པ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ག་ཤོ་མ་ཞིག་མང་པོ་བྱས་བསྟེན་མ་ཡོང་ཟེར་བ། ཅིག་ཆོས་མགོ་ལངས་ནི་སྐྱབས་གཙོ་བོ་དེ་རེད་ད། ད་ང་ཚོ་ནང་ཆེན་ཆོས་ག་ཟེར་ད་ག་ཉོན་མོངས་འདུལ་བའི་ཐབས་ལམ་དེ་གཙོ་བོ་བྱེད་དགོས་རེད། འོ་དེ་གཙོ་བོ་རེད་མ་གཞན་དག་མ་རེད། ཨ་ནི་འཇིག་རྟེན་པའི་ཨ་ནི་ལྷ་དེ་བྱས་བྲལ་དེ་སྐྱབས་གནས་ལ་བརྩིས་ན་ཕན་གི་མ་རེད། སྐྱབས་བསྟེན་ཆོག་གི་མ་རེད། མཐར་ཐུག་གི་སྐྱབས་ལ། དེ་གསུང་ཡ་དེ་ངས་བརྩི་གི་མེད་ཟེར་ལབ་པ་ཡིན་དེ་ཁྱད་མཚར་ཞེ་པོ་ཆགས་ཀྱི་རེད་དེ། དེ་བདག་ཉིད་ཆེན་པོའི་གི་བཀའ་གི་ནང་ལོགས་ལ་ད་ལྟ་གསུང་འབུམ་ནང་ལོགས་གསལ་པོ་མཇལ་ཡ་ཡོད་རེད། གསུང་འབུམ་པོད་ནག་པ་དེ་ནང་ལོགས་ལ། རྗེ་བཙུན་རེད་མདའ་བ་ལ་ཕུལ་བའི་ཨ་ནི་མན་ངག་ཐུན་མོང་མ་ཡིན་པ་ཟེར་གྱི་ཡོད་རེད། དཔེ་ཐུང་ཅིག་དཔེ་ག་ས་དཔེ་ཆ་ཐུང་ཐུང་ཅིག་ད་འདི་ནང་ལོགས་ལ་རྗེ་བདག་ཉིད་ཆེན་པོ་ཁོ་རང་གིས་ཉམས་བཞེས་ག་འདྲས་གནང་གི་ཡོད་པ། ཨ་ནི་རྗེས་འཇུག་གི་གདུལ་བྱ་ཚོ་གིས་ལམ་ཁ་ག་འདྲས་ཅིག་ལ་ཕེབས་དགོས་ཀྱི་ཡོད་མེད། ད་འདི་གསལ་པོ་ཞེ་པོ་གསུངས་ཡོད་རེད། སངས་རྒྱས་ཀྱིས་ད་བཀའ་སྡེ་སྣོད་གསུམ་གསུངས་པ་ཡིན་ན་རེད། རྒྱལ་བའི་གསུང་རབ་མཐའ་དག་སྐྱེས་བུ་གསུམ་གྱི་ལམ་དུ་བསྒྲིལ་བྱས་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཨ་ནི། ཡི་དམ་བསྟེན་སྟངས་ག་འདྲ་ཅིག་ཡིན་པ། སྲུང་མ་བསྟེན་སྟངས་ག་འདྲ་ཅིག་ཡིན་པ་གསལ་པོ་ཞེ་པོ་ཅིག་ཨ་ནི་ཡི་དམ་ཁ་ཐོག་ལ་ཡི་དམ་གསང་འདུས་རྗེས་སུ་གསུངས་ཡོད་རེད། སྲུང་མ་གི་ཁ་ཐོག་ལ་སྐྱེས་བུ་གསུམ་གྱི་སྲུང་མ་དེ་གསལ་པོ་ཞེ་པོ་གསུངས་ཡོད་རེད། འདི་བསྟེན་དགོས་ཀྱི་རེད། ད་འདི་བསྟེན་པ་ཡིན་ན་སྐྱེས་བུ་གསུམ་གྱི་ལམ་གྱི་འགྲོས་དང་མཐུན་པ་ཅིག་དེ་འདྲའི་གི་ཆོས་སྲུང་བསྟེན་སྟངས་བྱུང་བ་ཡིན་ན་ནི་ཕན་ཐོགས་ཡོད་རེད། དེ་འདྲ་བསྟེན་དགོས་ཀྱི་རེད་ཟེར་བའི་ཚིག་གི་བདག་པོ་ཚིགས་སུ་བཅད་བྱས་ནས་གསལ་པོ་ཅིག་གསུངས་ཡོད་རེད། ད་དེ་འགུལ་སྐྱོད་ཐེབས་ཡོང་གི་རེད། དོལ་རྒྱལ་བསྟེན་གནང་མཁན་ཚོ་དགེ་ལུགས་པའི་ཐུན་མོང་མ་ཡིན་པའི་བསྟེན་སྲུང་ཡིན་ཟེར་གི་རེད། དུས་ལ་བབ་པའི་སྲུང་མ་ཡིན་གསུང་གི་རེད། མ་ཟད་པའི་དགེ་ལུགས་པའི་དགེ་ལྡན་སྙན་བརྒྱུད་ཀྱི་བསྟན་པ་གི་པའི་ག་སོ་བར་སྲུང་མ་ཡོད་ན་མེད་ན་དེ་བྱས། ད་འདི་མེད་ན་དགེ་ལུགས་པའི་བསྟན་པ་གནས་ཐུབ་ཀྱི་མ་རེད་ཟེར་འགྲེལ་བཤད་འདི་རྒྱག་ཡོང་གི་འདུག་ད་དེ་བྱས་ཏེ་དགེ་ལུགས་སྤྱི་ཡི་ལངས་ཕྱོགས་རྗེ་རིན་པོ་ཆེས་གཏན་ལ་ཕབ་བཞག་པ་དེ་རང་འཇགས་བསྡད་ཀྱི་མི་འདུག་དེ་ཡིན་ཙང་དོལ་རྒྱལ་གྱི་སྐོར་ལ་ཐོག་མའི་གོང་ས་མཆོག་གིས་བཀའ་ཕེབས་པའི་ཐོག་མ་ནས་རེད། རི་བོ་དགེ་ལུགས་པ་ལ་སྲུང་མ་དམ་ཅན་ཆོས་རྒྱལ་གྲོངས་བཞག་ཟེར་གྱི་དངོས་བསྟན་དྲངས་མཁན་ཅིག་ཡོང་པ་ཡིན་ན་ཨ་ནི་གཞི་ནས་སྲུང་མ་གསར་པ་ཅིག་འཚོལ་དགོས་ཀྱི་མ་གཏོགས་ཅིག་དེ་བར་དུ་དམ་ཅན་ཆོས་རྒྱལ་གྱིས་མ་འགྲིག་པ་ཡོད་མ་རེད། རྗེ་རིན་པོ་ཆེས་བློས་འཁེལ་ས་ཅིག་དང་ནུས་པ་ཡོད་མཁན་ཅིག་དང་འཇོན་མཁན་ཅིག་ལ་རྩིས་སྤྲད་ཡོད་རེད་ཟེར་གྱི་བཀའ་གསུང་གནང་གི་འདུག་བྱས་ཙང་མ་ཟད་པའི་དམ་ཅན་ཆོས་རྒྱལ་ཡོད་ཀྱི་ཡོད་ཀྱི་ནི་གཞན་དག་ཅིག་འཚོལ་ཡ་དེ་དགེ་ལུགས་པའི་ཞབས་འདྲེན་རེད་ཟེར་དེ་འདྲ་ཡིན་ཅེས་བཀའ་ཕེབས་ཡོད་རེད། བྱས་ཙང་དེ་དགེ་ལུགས་པའི་བསྟན་པ་ལ་དགོངས་པ་བཞེས་ནས་གསུང་སྟངས་དེ་རེད། བདག་ཉིད་ཆེན་པོས་ཀྱིས་གཏན་ལ་ཕབ་བཞག་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་རྗེ་རིན་པོ་ཆེ་གི་རྗེས་འབྲང་དང་བཅས་པ་དབུ་མའི་ལྟ་བ་ཉམས་ལེན་བྱེད་མཁན་དེ་རྗེས་ལ་མགོན་པོ་ཞལ་བཞི་དེ་རང་དབང་མེད་པ་འཁོར་བྱས་ནས་སྲུང་སྐྱོབ་བྱས་ཀྱི་ཡོད་རེད། ད་དེ་འོ་དེ་ལ་འོན་ཀྱང་ཟེར་ཡིན་ན་ཡང་། ད་རྗེས་འཇུག་ཚོ་ལ་གསུང་གི་ཡོད་རེད། ད་རྗེ་བདག་ཉིད་ཆེན་པོ་རང་ཉིད་ཀྱིས་གང་ལ་བཀའ་བསྒོ་གཏད་པ་དེ་ཨ་ནི་ག་ས་ཁོང་དུ་ཆུད་པ་བྱས་ཟེར་རོ། དེ་ལ་ཐུགས་གཏུགས་ཆུག་ལ། དེ་ལ་རྟོག་ཞིབ་བྱས་ཤོག་སུ་ལ་བཀའ་བསྒོ་གཏད་པ་དེ་བསམ་བཏང་དགོས་ཀྱི་རེད། དེ་ག་རེ་ཟེར་ན་ནུས་རྩལ་ཡེ་ཤེས་ཀྱི་མགོན་པོ་དང་དམ་ཅན་ཆོས་རྒྱལ་པོ་གཉིས་རེད། དེ་ནས་སྲུང་མ་གི་མཐིལ་དུ་བྱས་ཉམས་ལེན་བྱས་པ་ཡིན་ན་ཨ་ནི་མི་འདྲ་བ་ཡོད་རེད། དེ་བྱེད་དགོས་ཀྱི་རེད། གཞན་རྣམ་གྲངས་མང་པོ་བསགས་ནས་དེ་བྱས་པ་ཡིན་ན་ནུས་མེད་ཆེ་བ་ཡིན་ནོ་ཟེར་དེ་མཁས་གྲུབ་རྗེ་གི་རྣམ་ཐར་ནས་གསལ་པོ་འདུག་དེ་གཅིག་རེད། ད་གཉིས་པ་དེ་ཆོས་ལུགས་མཐུན་སྒྲིལ་གསུང་ཡ་དེ་གསལ་པོ་ཞེ་དྲག་རེད། དོལ་རྒྱལ་བསྟེན་མཁན་ཅིག་ཡིན་པ་ཡིན་ན་ཆོས་བརྒྱུད་གཞན་ལ་འབྲེལ་བ་བྱེད་ཆོག་གི་མ་རེད། རྙིང་མ་གི་ཆོས་དོལ་རྒྱལ་ཁོ་རང་གིས་དངོས་སུ་མི་ལ་བབས་བྱས་ནས་ཨ་ནི་བླ་མ་དེ་འདྲས་ལ་དེ་རྙིང་མ་གི་ཆོས་ཞུས་ན་འགྲིག་གི་མ་རེད་ད་ཟེར། དེ་གསལ་པོ་བྲིས་ཡོད་རེད། དེ་ཕ་རྒོད་ལ་མ་ཞལ་ལུང་ན། མ་ཟད་པའི་རྙིང་མ་གི་ཆོས་སྐོར་ཁ་ཤས་ཁག་ཅིག་ལ་ད་ཆོས་སྐོར་ཨ་ནི་ཁྱད་ཆོས་དེ་འདྲས་གསན་ན་འགྲིག་གི་མ་རེད། ཁྱད་ཆོས་དེ་འདྲས་གསན་ན་འགྲིག་གི་མ་རེད། དེ་འདྲས་གསུངས་པ་ཕ་རྒོད་ལ་མ་ཞལ་ལུང་གསལ་པོ་ཡོད་རེད། དེ་ཡིན་ཙང་ཆོས་ལུགས་མཐུན་སྒྲིལ་ལ་དངོས་སུ་དེ་བྱས་ཡོང་དགོས་རེད། ཕྱོགས་གཞན་དག་ཅིག་ནས་འདི་འདྲས་རེད། དོལ་རྒྱལ་བསྟེན་ཚུལ་ཤུགས་ཆེན་པོ་དེ་ག་དུས་བྱུང་འདུག་ང་ཚོ་འདུག་སེ་བལྟས་པ་ཡིན་ན། གོང་ས་13པ་དགོངས་པ་རྫོགས། དགོངས་པ་རྫོགས་ཚར་བའི་རྗེས་ལ་ཕ་བོང་རིན་པོ་ཆེ་ཤུགས་ཆེན་པོ་གནང་བ་རེད། གསལ་པོ་ཞེ་དྲག་རེད། ལོ་ཚིགས་ང་ཚོ་ལོ་རྩིས་ནས་ཤེས་ཡོང་དུས་སྒང་ལ། ཨ་ནི། ད་སྐབས་དེ་དུས་བོད་ཀྱི་གནས་ཚུལ་ག་འདྲ་ཆགས་ཡོད་རེད་རོ། བོད་དཔེ་ཧ་ཅང་གི་ཉམས་ཆག་པོ་ཆགས་ཡོང་སྐོར་འགོ་བཙུགས་ཡོད་རེད། རལ་གྲི་དང་སྟག་བྲག་གི་རྙོག་དྲ་དེ་ཡོང་། དེ་ནས་ཨ་ནི་དེའི་གོང་དེ་ལ་གོང་ས་13པ་ཆེན་པོ་དགོངས་པ་རྫོགས་ནས་དུས་ཚོད་ཞེ་དྲག་མ་ལོན་པའི་ཐོག་ནས་ལྷ་ས་ལ་རྙོག་དྲ་གཞན་དག་བྱུང་། ག་རེ་དེ། བཀྲ་ཤིས་ཀླུ་ཁང་དེ་རེད། དེ་གི་རྙོག་དྲ་བྱུང་། དེ་ནས་ཨ་ནི་རལ་གྲི་དང་སྟག་བྲག་གི་རྙོག་དྲ་བྱུང་། བོད་སྤྱི་ཡོངས་ཀྱི་བསྟན་སྲིད་ཀྱི་གནས་ཚུལ་ཉམས་ཆག་ཆགས་པའི་ཁ་ཐུག་ལ་ཁོ་རང་ཡ་ཤུགས་ཆེན་པོ་ཆགས་ཡོང་པ་དེ་དུས་ཚོད་དེ་ཁེལ་བསྡད་པ་རེད། ད་གང་ལྟར་རོ། དེ་འདྲ་ཅིག་རེད། བྱས་ཙང་དགོངས་པ་དེ་རྗེས་ལ་གཞི་བྱས་ནས་ཨ་ནི་དོལ་རྒྱལ་བསྟེན་ཚུལ་བཀག་འགོག་གནང་བ་ཟེར་ན་འགྲིག་གི་རེད། གང་ལྟར་དོལ་རྒྱལ་བསྟེན་པ་ཡིན་ན་སྐྱོན་འདི་འདྲ་ཡོད་པ། དོལ་རྒྱལ་ཁོ་རང་ངོ་བོ་འདི་འདྲ་ཡིན་པ། དོལ་རྒྱལ་ཁོ་རང་བྱུང་སྟངས་འདི་འདྲ་ཡིན་པ། ལོ་རྒྱུས་ནང་འདི་འདྲ་ཡོད་པ། དེ་དངོས་ཡོད་གནས་ཚུལ་དྲངས་ནས་གསུང་དགོས་རོ།